གངས་ཅན་བོད་ཀྱི་སྲོལ་རྒྱུན་དེ་ལུགས་ཀྱང་སེ་ཐར་ཟིག་ནར་གྱི་ཅི་ལྟ་བུ་གོང་གི་རམ་མདའ་རེད། ངའི་ལོ་རེའི་སག་ལང་སེ་རོ་ཡིན། བཀྲ་ཤིས་པའི་རྟ་ཁ་རྒྱག་དགོས་སེ་ཡ་ལགས་སོ་ཟེར་ནས་ང་རང་ཡོང་། དེ་དེ་རིང་ས་པད་མ་འདབ་ཀྱི་ཅི་ཡར་ཐང་གི་གནམ་འཁོར་ལོ་རྩིབས་ཀྱི་ཅི་མར་ཡོང་གི་ས་གནམ་ལ་སྐར་མ་དུས་ཚོད་ཡིན། དེ་དེ་རིང་ས་བཀྲ་ཤིས་པད་མ་ཐང་ཐང་གི་བར་དུ་ངེས་པ་ཀུན་གྱི་གོང་ཐོག་གི་སེར་ཀ་ཉི་མ་རང་གི་ལ་ཐོག་གི་སེར་ཀ་ལ་ཟེར་ནས་ང་ཡོང་། དེ་དེ་རིང་ལ་ཐོག་གི་ལ་ཅི་ཚོ་དེ་གི་ལ་ཅི་ཚོ་རི་ཁང་གི་ཚོ་གི་ཉི་མ་འོ་མ་ར་ལ་ཡོང་བ་དེ་ཁང་གི་ཚོ་གི་ཚོ་གི་ལ་ཡོང་བ་ཡོད་ད་ག་ལེ་འོ་མ་ཐོག་དེ་དེ་རིང་ཀོ་ར་ཀ་རོ་ས་ཡི་ཡོད་ད་ཡི་གི་ནག་ར་ཆུ་མོ་ད་ཡོད་ད་ཡི་གི་མོ་ར་མོ་མོ་འབྲོང་གི་འཇོང་ད་ཡི་གི་ཐ་ན་གཙང་ཆུ་མོ་མོ་རྒྱུག་ལུག་ཡི་གི་ཏོག་གི་ས་ཆུ་མོ་མོ་རྒྱུག་ལུག་ཡི་གི་ཡི་གི་ན་པར་རྒྱ་ལ་འཛོམས་ལུག་ཡི་གི་ས་ཚོགས་ཀྱི་རྟེན་འབྲེལ་དེ་རིང་རེད། ཁྱེད་ཀྱི་སྙིང་པོ་སོགས་ཀྱི་ཆ་ལོ་ཆ་རང་འདབ་མ་མ་ཅིག་གོང་རང་འདབ་མ་མ་ཅིག་གོང་འཁོར་བ་བལ་ནག་ཚུལ་གྱི་ལ་ཚོགས་ཀྱི་བཀྲ་ཤིས་རྟགས་ཀྱི་ཚུལ་ཁ་ན་བ་མ་འདབ་ཀྱི་རྡོ་རྗེ་བ་རིགས་གསུམ་མགོན་པོ་ཡོད། དེ་ད་ནང་ཧ་གོ་བོ་རྣམས་ཀྱི་སྐྱ་དང་ཀྱི་མ་རི་མོ་རྣམས་ཀྱི་ཆང་རིན་གྱི་རྩ་ཚུགས་སེར་མའི་ཆབ་ཟིག་དྲན་གསོ་བའི་དབང་མིའི་མདངས་ཟིག་ནོར་འཁྲུལ་ཅན་མ་ལུས་ཁ་ད་ཡི་ང་ཡོང་བ་ཆང་གི་གོང་ནས་ཡོང་ངེས་འདོ་བ་ད་ལ་སྐད་ཅིག་ཁྱེད་རང་ངའི་ཁ་ང་རང་ཉི་མ་རང་ཤར་ཡིན། ཤར་ཟླ་བ་ཁབ་ཏུ་ཡི་ཡོབ་ལོང་ངའི་ཐག་སོང་གི་ཡི་ཡོབ་ཀྱི་དར་གྱི་ཁྲ་མོ་ཡི་ཉི་ཐ་མུག་ཐ་དག་རང་འདི་ཡིན། དེ་སྔ་ཏང་ནང་ཡོང་གི་ཡོང་ལུགས་རེ་བཤད་ན། དགོང་ཉི་མའི་ཤར་ཁ་མ་ཤི་གོང་ཆུ་གཙང་བོ་ཡན་ལག་བརྒྱད་དུ་མཆོད་ཐོབ་གསུམ་ལྷ་ལ་མཆོད་ནས། སྒོ་ཕྱི་ནང་ཀུན་ལ་དབུ་ཟམ་བསྒྲིགས་ནས། ལམ་རིང་ཐུང་ཀུན་ལ་ལམ་སང་ཕུལ་ནས། དེ་ནས་རི་མཐུན་མིན་ཀུན་ལ་རི་བསང་ཕུལ་ནས། ལུས་ཀྱི་གདུང་མཆོག་གསུམ་ལྷ་ལ་བཅོལ་ནས། ནང་ཕུ་ནུ་རྣམས་ཀྱི་སྐྱེལ་མ་བྱས་ཏེ། ང་གཉེན་ཚང་ཡང་གི་ར་རོལ་ཐོན་ཐལ། གང་ངས་དེ་རིང་བྱ་བའི་བུ་མོ་འདི་ཧ་བཟང་བོ་ཟིག་གི་ཚ་མོ་ཡིན། ཤིང་བཟང་བོ་ཟིག་གི་ཧ་བཟང་བོ་ཟིག་གི་བུ་མོ་ཡིན། ཤིང་བཟང་བོ་ཟིག་གི་ཚ་མོ་ཡིན། འདི་སྒོ་བརྒྱུད་སྤུ་ཤུད་སྤུ་མིན་ཡིན། ཧ་ད་ཤིང་བོ་ཤེས་ནི་ཡིན། སྐུ་བརྒྱུད་ཤེར་ཚར་ཤེར་ནི་ཡིན། མ་ད་དབང་བོ་ཤེས་ནི་ཡིན། དེ་ལུས་ཀྱི་ལུས་ཀྱི་ཚར་ཆུང་ཡིན། ང་ད་ཤིང་བོ་བཟོ་ནི་ཡིན། དེ་ང་ད་ནང་ཡིན་ནི་ཡོང་དུས་ཀྱི་ཉི་ཁ་ཅེ་ཁ་ཅང་པོ་མགོ་བརྒྱུད་མ་ཡིན། མགོ་འཇའ་བར་ཐུག་ག་ནོག་གི་དར་ཟིག་ཐིག་ལེ་ཅང་པོ་གོང་བརྒྱུད་མ་ཡིན། གཙང་ཕན་ཅན་ཐུག་ག་ནོག་གི་སམ་རབ་ཁ་ཅེ་ཅང་པོ་འདབ་བརྒྱུད་མ་ཡིན། དེ་ལོ་སང་གི་ཐུག་ག་ནོག་གི་ས་བོ་ཁ་ཉ་ཡོད་རྒྱུ་བོ་མི་རེ་བོ་སང་གི་ལ་ཅན་ཙན་གོ། དེ་དེ་རང་ངན་ལག་གི་ཁ་དང་དཀར་རོང་འདི་སྤྱིར་ན་ལྷ་དར་འདི་ན་རྫོང་གང་ཡག་གི། ཀུན་ན་ཁ་ཚུར་ཡིན་ན་ཆུ་གང་ཡག་གི། ཁ་ཚུར་ལྷུང་ན་ཆུ་གང་ཡག་གི། ཐ་ན་བ་མ་འདབ་ཀྱི་དག་གི། བར་ན་འབྲུག་སང་ཁ་ཚུར་དག་གི། རི་མོ་རྒྱ་ཁྲི་ནབ་ཏུ་ནག་གི། དེ་དེ་རང་འདི་དར་གོ་རྒྱ་གར་ཡུལ་ན་ཡོད་ཀྱི་རྒྱལ་བ་བོད་ད་ཁྱོད་ཉིན་མ་ཆུ་ས་མོ་བོད་ད་ནང་ཉིན་མ་ཅི་རྒྱལ་བ་འཇའ་གི་འཇའ་དར་གོ། དར་ག་རྒྱ་ནག་ཡུལ་ན་ཡོད་རྒྱ་ནག་པོ་དམ་པ་ནུབ་ཉིན་མ་གཙང་པན་ཆེན་གཙང་ཉིན་ཐར་ཉིན་མ་གཙང་པན་ཆེན་འཇའ་བའི་འཇའ་དར་གོ། དེ་ལྟར་གི་གངས་ཅན་བོད་ན་ཡོད་བོད་གངས་ཅན་ང་ཡི་ཞིག་ན་ཡོད་ཅི་ལྟ་བུ་རམ་ད་ཁྲ་མོ་ཡིན། བཀྲ་ཤིས་པའི་དར་ཁ་ངང་པོ་དོན་འགྲུབ་པའི་དར་ཁ་ཆོག་ཡིན།